ནས་ཚུར་ལ་ག་རེ་ཕྱིན་ཅི་ལོག་ཏུ་ཞུགས་པའི་བློ་ཡིན་པའི་ཕྱིར། རང་གི་རིགས་རྒྱུན་སྲིད་པའི་རིགས་ཡོད་ན། རིགས་རྒྱུན་སྲིད་པའི་རིགས་ཟེར་དུས་ག་རེ་ལབ་དགོས། དེ་སྤངས་པའི་འགོག་བདེན་ཟེར་དགོས། རིགས་རྒྱུན་ཟད་པ་ཟེར་དུས་ག་རེ་ལབ། རིགས་རྒྱུན་ཟད་པ་ཟེར་དུས་རིགས་རྒྱུན་སྤངས་པ་རེད། འོ་དེ་རུ། དེ་ན། ག་རེ་ཟེར། ཟག་བཅས་ཉེར་ལེན་གྱི་ཕུང་པོ་འཕེན་བྱེད་ཀྱི་ལས། བསོད་ནམས་ཀྱི་ལས་དང་མི་གཡོའི་ལས་ཆོས་ཅན། རང་གི་རིགས་རྒྱུན་སྲིད་པའི་རིགས་ཡོད་པར་ཐལ། རིགས་རྒྱུན་ཟད་པ་རིགས་ཡོད་ན་རིགས་རྒྱུན་ཟད་པ་ཡོད་པར་ཐལ། རིགས་རྒྱུན་ཟད་པ་ཡོད་ན་ག་རེ་ཆགས་སོང་། དེ་སྤངས་པ་ཡོད་པར་ཐལ། སྤངས་པ་ཡོད་ན་ཁོ་སྤང་བྱ་ཡིན་པར་ཐལ། ཡིན་པ་དེ་ཁྱོད་སྤངས་པའི་འགོག་བདེན་ཡོད་པའི་ཕྱིར། ཁྱོད་སྤངས་པའི་འགོག་བདེན་ཡོད་ན་སྤང་བྱ་རེད་ཚར་རོ། ཁྱོད་སྤངས་པའི་འགོག་བདེན་ཡོད་པར་ཐལ། རིགས་རྒྱུན་སྲིད་པའི་རིགས་ཡོད་པའི་ཕྱིར་རོ། ཡོད་པར་ཐལ། ཁྱོད་རྒྱུ་ཡོད་རེད། གནོད་བྱེད་གཉེན་པོ་སྟོབས་ལྡན་ཡོད་པའི་ཕྱིར། ཡོད་པར་ཐལ། ཁྱོད་ཀྱི་རྒྱུ་གང་བདག་འཛིན་གང་ཞིག་དེ་ལ་གནོད་བྱེད་གཉེན་པོ་སྟོབས་ལྡན་ཡོད་པའི་ཕྱིར། འདི་རྟགས་གྲུབ་སྟེ། ཁྱོད་རྒྱུ་གང་བདག་འཛིན་ལ་གནོད་བྱེད་གཉེན་པོ་སྟོབས་ལྡན་ཡོད་དེ། ཁྱོད་དངོས་པོ་གནས་ཚུལ་ལ་ག་ལོག་པར་ཞུགས་པའི་བློ་ཡིན་པའི་རྟགས་བཀོད་ཡོད་རེད། འོ་འདི་ཁ་ཐོག་གི་དགོངས་པ་རབ་གསལ་ལེའུ་གཉིས་པ། ཤེས་སོང་། འོ་དེ་ཚོ་བློ་ལ་ཟིན་དགོས་རེད། བྱས་ཙང་དེ་ཡིན་སོང་ཙང་ག་ལ་སོང་། འོ་སྤང་བྱ་འདི་ལས་གསུངས་པ་མ་རེད་ལབ་པ་རེད་བ། འོ་ད་ལྟ་ཁོས་འདོད་པའི་བསོད་ནམས་ཀྱི་ལས་དང་མི་གཡོའི་ལས་གཉིས་པོ་དེ། ཀུན་འབྱུང་བདེན་པ་རེད་དེ། ཡིན་ན་ཡང་ཀུན་འབྱུང་བདེན་པ་གིས་བཞག་པའི་མཚན་ཉིད་ལྔ་པ་དེ། འོ་དུ་ཀུན་ནས་ཉོན་མོངས་ཤུགས་ཀྱི་བདེན་པ་གང་ཞིག་ནད་ཀྱི་རྒྱུ་དང་འབྲེལ་བའི་སྤང་བྱ་འདི་ལས་གསུངས་པ་ཟེར། དེ་མ་རེད། མ་ཡིན་ཏེ། སྤང་བྱ་མ་ཡིན་པའི་ཕྱིར་ལབ་འདུག་བ། སྤང་བྱ་མ་ཡིན་ཏེ། དགེ་བ་ཡིན་པའི་ཕྱིར་ལབ་རེད་བ། ཞེས་ད་དེ་ལ་ཡང་རྟགས་སུ་བཏང་དགོས་རེད། ཀུན་མཁྱེན་བླ་མ་གིས་ད་ལྟ་བསོད་ནམས་ཀྱི་ལས་དང་མི་གཡོའི་ལས་སྤང་བྱ་ཡིན་གསུང་གི་རེད། ད་པཎ་ཆེན་གྱིས་ཡང་དོན་ངོ་མ་ཡིན་པ་འདྲ་བྱས་ནས་བྱས་ཙང་དགེ་བ་ཡིན་ན་སྤང་བྱ་མ་ཡིན་པ་ཆགས་ཀྱི་རེད་ཟེར། དགེ་བ་ཟེར་ནས་བླང་བྱ་བཞག་དགོས་རེད། བྱས་ཙང་དགེ་སྡིག་བླང་དོར་ཟེར་གྱི་རེད་བ། དགེ་སྡིག་བླང་དོར་ཟེར་དུས་དགེ་སྡིག་གཉིས་ཀྱི་ནང་ལ་མི་དགེ་བ་དེ་ག་རེ། སྡིག་པ་དེ་སྤང་བྱ། དགེ་བ་དེ་བླང་བྱ་བཞག་དགོས་རེད། བླང་བྱ་ཡིན་ན་སྤང་བྱ་མ་ཡིན་པར་ཐལ། བླང་བྱ་ཡིན་པའི་བཏང་ཡོང་གི་རེད་བ། བྱས་ཙང་དགེ་བ་ཡིན་ན་བླང་བྱ་ཡིན་པས་མ་ཁྱབ་པར་ཐལ། དེ་འདྲའི་གཏོང་ཡ་འདུག་བ། འོ་འདུག་ཟེར་ནས་ཕར་དོགས་གཅོད་བྱས་ན་བྱེད་ཡ་ཡོད་རེད། ཡ། ད་ཁ་ཅིག་སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ་གཉིས་དོན་གྱིས་བསལ་བ་མི་འཐད་དེ། མི་འཐད་དེ་ག་ལ་སོང་། མ་དག་པའི་སྣོད་ཀྱི་འཇིག་རྟེན་སྡུག་བསྔལ་བདེན་པ་ཡིན་པ་གོང་དུ་ལུང་དྲངས་ནས་གྲུབ་པ་གང་ཞིག་གོང་དུ་ལུང་དྲངས་པ་ག་དྲངས་ཡོད་རེད། ཀུན་བཏུས་ཀྱི་ལུང་དྲངས་ཡོད་རེད་བ། སེམས་ཅན་སྐྱེ་བ་དང་སྐྱེ་བའི་གནས་ཀྱང་རིག་པར་བྱའོ། ཅེ་ན་སྐྱེ་བའི་གནས། སྣོད་ཀྱི་འཇིག་རྟེན་དེ། ཨ་ནི་སྡུག་བསྔལ་བདེན་པ་རེད་གསུངས་ཡིན་པ། སྡུག་བསྔལ་བདེན་པ་གང་ཞེ་ན་ཨ་ཙ་རེད། སེམས་ཅན་སྐྱེ་བ་དང་སྐྱེ་བའི་གནས་ཀྱང་རིག་པར་བྱའོ། གོང་དུ་དྲངས་ཚར་ཡིན་པ། འོ་དེ་སྡུག་བསྔལ་བདེན་པ་རེད། ཡིན་ནའི་ཀུན་འབྱུང་བདེན་པ་མ་རེད། མ་དག་པའི་སྣོད་ཀྱི་འཇིག་རྟེན་ཆོས་ཅན་ཟེར་བ་རེད། ཀུན་འབྱུང་བདེན་པ་མ་ཡིན་ཏེ། ཀུན་འབྱུང་གཉིས་པོ་གང་ཡང་མ་ཡིན་པ་གང་ཞིག་ཀུན་འབྱུང་གིས་བསྡུས་པའི་གཟུགས་ཕུང་སོགས་ཀྱང་མ་ཡིན་པའི་ཕྱིར་ཏེ། ཆོས་ཅན་དེ་ཡིན། ད་རྟགས་གསལ་བཏང་ཡ་དེ་རེད། མ་དག་པའི་སྣོད་ཀྱི་འཇིག་རྟེན་ཆོས་ཅན། ཀུན་འབྱུང་བདེན་པ་ཡིན་པ་དེ་ཉིད་ལས་གཞན་པའི་ཀུན་འབྱུང་ཡིན་པའི་ཕྱིར། དེ་ཉིད་ལས་གཞན་པའི་ཀུན་འབྱུང་ཡིན་པ་དང་དེ་ཉིད་ལས་གཞན་པའི་གཟུགས་ཀྱི་ཕུང་པོ་ངོ་བོར་གྱུར་པའི་ཀུན་འབྱུང་ཡིན་པའི་ཕྱིར། ཁོ་གཟུགས་རེད་བ། ཡ། མདོར་བསྡུ་ན། མ་དག་པའི་སྣོད་ཀྱི་འཇིག་རྟེན་དང་པོ་ཀུན་འབྱུང་བདེན་པ་ཡིན་པ་དང་དེ་ཉིད་ལས་གཞན་པའི་ཀུན་འབྱུང་ཡིན་པའི་ཕྱིར། ད་ལྟ་མ་ཡིན་པའི་རྒྱུ་མཚན་ག་རེ། བྱས་ཙང་། ག་རེ་ཟེར་བ། ད་ལྟ་གསེར་ཕྲེང་ནང་ལ་དབང་པོ་ལྔ་དང་བཞག་ཡོད་བ། སྡུག་བསྔལ་བདེན་པ་ཡིན་ན་ཀུན་འབྱུང་བདེན་པ་ཡིན་པས་མ་ཁྱབ་ག་རེ་བཞག་ཡིན་པ། དབང་པོ་ལྔ་དེ་བཞག་ཡོད་བ། བྱས་ཙང་གཟུགས་ཅན་ལྷན་ཅིག་རྒྱུ་ཡི་དབང་པོ་ལྔ་དེ་ཆོས་ཅན། ཀུན་འབྱུང་བདེན་པ་མ་ཡིན་ཏེ། རྟགས་བཀོད་པ་རེད་ད། ད་གིན་མཐའ་དཔྱོད་ནང་ལ་ཡ། ཨ་ནི་ག་རེ་སྐྱེས་བུ་ལྷན་སྐྱེས་དེ་ཡང་ག་རེ། གཟུགས་ཅན་ལྷན་སྐྱེས་དེ་ཡང་ཀུན་འབྱུང་བདེན་པ་མ་རེད་ཟེར་ཡོད་བ། རྒྱུ་ཀུན་འབྱུང་རེད། རྐྱེན་གཅིག་གི་ཚོགས་དོན་རེད་དེ། ཡིན་ན་ཡང་ག་རེ་རེད། ད་ཀུན་འབྱུང་བདེན་པ་མ་ཡིན་ཏེ། ཡིན་པ་དང་དེ་ཉིད་ལས་གཞན། དེ་ཉིད་ལས་གཞན་པའི་ཀུན་འབྱུང་ཡིན་པའི་ཕྱིར། ད་ལྟ་མ་ཡིན་པའི་རྒྱུ་མཚན་ཁྱེར་ཤེས་ན་ད་གནད་འགག་ག་པར་ཐུག་བསྡད་ཡོད་རེད། དེ་ཉིད་ལས་གཞན་པའི་ཀུན་འབྱུང་གི་དོན་ཤོག་ལས་ཀྱི་ཀུན་འབྱུང་ཟེར་ན་ད་འཁོར་བས་བསྡུས་པའི་ལས་ལ་བསམ་བཏང་འགྲིག་གི་འདུག་ཉོན་མོངས་པའི་ཀུན་འབྱུང་ཟེར་ན་ཉོན་མོངས། ད་དེ་ཉིད་ལས་གཞན་པའི་ཀུན་འབྱུང་གི་དོན་ག་རེ་བྱ། འོ་དེ། ད་ཟེར་བཏང་ཡ་འདུག་ཨ། དེར་མ་ཟད། ལས་ཉོན་གྱིས་བསྐྱེད་པའི་སྐྱེས་བུ་ཡིན་ན། སྡུག་བསྔལ་བདེན་པ་ཡིན་པས་ཁྱབ་སྟེ། འོ་དེ། བྱས་ན་ད་གིན་ང་ཚོ་སྡུག་བསྔལ་ཀུན་བཏུས་ན་སྡུག་བསྔལ་བདེན་པ་གང་ཡིན་སེམས་ཅན་སྐྱེ་བ་དང་སྐྱེ་བའི་གནས་ཀྱང་རིག་པར་བྱའོ། བྱས་ན་སེམས་ཅན་སྐྱེ་བའི་གནས་ཡིན་ན་ཡང་སྡུག་བསྔལ་བདེན་པ་ཡིན་པས་ཁྱབ། སེམས་ཅན་ལས་དང་ཉོན་མོངས་ཀྱིས་བསྐྱེད་པའི་སྐྱེས་བུ་ཡིན་ན་ཡང་ག་ལ་སོ། སྡུག་བསྔལ་བདེན་པ་ཡིན་པས་ཁྱབ་ཀྱི་རེད། ལས་ཉོན་གྱིས་བསྐྱེད་པའི་སྐྱེས་བུ་ཡིན་ན་སྡུག་བསྔལ་བདེན་པ་ཡིན་པས་ཁྱབ་པར་ཐལ། ཁྱབ་ན་ལྷག་བཅས་དགྲ་བཅོམ་པ་ཆོས་ཅན། སྡུག་བསྔལ་བདེན་པ་ཡིན་པར་ཐལ། ལས་ཉོན་གྱིས་བསྐྱེད་པའི་སྐྱེས་བུ་ཡིན་པའི་ཕྱིར། ཡ། ལྷག་བཅས་དགྲ་བཅོམ་པ་ལས་དང་ཉོན་མོངས་ཀྱི་འབྲས་བུ་རེད། ལས་ཉོན་གྱི་འབྲས་བུ་གྱུར་པའི་ཟག་བཅས་ཀྱི་ཕུང་པོ་རེད། སྡུག་བསྔལ་བདེན་པའི་མཚན་ཉིད་གཉིས་པ་དེ། གཉིས་པ་རེད། གསུམ་པ་དེ་རེད། གཉིས་པ་དེ་ཡིན་བསམ་བསམ་འདྲ་ཞིག་འདུག་བྱས་ཙང་ལྷག་བཅས་དགྲ་བཅོམ་པ་ཆོས་ཅན། ལས་ཉོན་གྱི་འབྲས་བུ་གྱུར་པའི་ཟག་བཅས་ཀྱི་ཕུང་པོ་ཡིན་པར་ཐལ། གསུམ་པ་དེ་རེད། གསུམ་པ། མཚན་ཉིད་གསུམ་པ་དེ་རེད། བྱས་ཙང་ལས་ཉོན་གྱི་འབྲས་བུ་གྱུར་པའི་ཟག་བཅས་ཀྱི་ཕུང་པོ་ཡིན་པར་ཐལ། རང་རྒྱུ་ལས་ཉོན་འབྲས་ཟག་བཅས་ཕུང་པོ་རེད་བ། བྱས་ཙང་ལས་ཉོན་གྱི་འབྲས་བུ་ཡིན་པར་ཐལ། ལས་དང་ཉོན་མོངས་ལས་སྐྱེ་བར་ཐལ། ལས་ཉོན་གྱིས་བསྐྱེད་པའི་སྐྱེས་བུ་ཡིན་པར་ཐལ། ཡང་ལན་ག་རེ་བརྒྱབ། ལས་ཉོན་གྱིས་བསྐྱེད་པའི་སྐྱེས་བུ་ཡིན་པར་ཐལ། ལས་ཉོན་གྱི་འབྲས་བུ་གྱུར་པའི་སྐྱེས་བུ་ཡིན་པའི་ཕྱིར། ལས་ཉོན་གྱིས་བསྐྱེད་པའི་སྐྱེས་བུ་མ་ཡིན་པར་ཐལ། ལས་ཉོན་ལས་མ་སྐྱེས་པར་ཐལ། སྐྱེས་བུ་མ་ཡིན་པར་ཐལ། ཨ་ནི་ལས་ཉོན་གྱིས་བསྐྱེད་པའི་སྐྱེས་བུ་ཆགས་ཚར་སོང་། ཡ། ལས་ཉོན་གྱིས་བསྐྱེད་པའི་སྐྱེས་བུ་ཡིན་པར་ཐལ། རང་རྒྱུ་ལས་ཉོན་གྱིས་བསྐྱེད་པའི་སྐྱེས་བུ་ཡིན་པའི་ཕྱིར་ལབ་ན་ལན་ག་རེ་བརྒྱབ། དེ་གཉིས་ལ་ཁྱད་པར་ཨེ་ཡོད། ལྷག་བཅས་དགྲ་བཅོམ་པ་ཆོས་ཅན། ལས་ཉོན་གྱིས་བསྐྱེད་པའི་སྐྱེས་བུ་ཡིན་པར་ཐལ། རང་རྒྱུ་ལས་ཉོན་གྱིས་བསྐྱེད་པའི་སྐྱེས་བུ་ཡིན་པའི་ཕྱིར་ལབ་ན། རང་རྒྱུ་ལས་ཉོན་གྱིས་བསྐྱེད་པའི་སྐྱེས་བུ་ཡིན་ན་ལས་ཉོན་གྱིས་བསྐྱེད་པའི་སྐྱེས་བུ་ཡིན་པ་ཨེ་ཁྱབ། ཁྱབ་ཨེ། རང་གི་རྒྱུ་ལས་སྐྱེས་སོང་ན་རྒྱུ་ལས་སྐྱེས་པས་ཁྱབ་པར་ཐལ། རང་རྒྱུ་ལས་སྐྱེས་ན་རྒྱུ་ལས་སྐྱེས་པས་ཁྱབ་པར་ཐལ། ཧ་ཤང་བོང་ཡང་སྐྱོན་མེད་པར་ཐལ། གཞན་དབང་གི་མཚན་ཉིད་ག་རེ་བཞག་རེད། ཁ་ཅིག་གིས། རྒྱུ་རྐྱེན་ལས་སྐྱེས་པ་གཞན་དབང་གི་མཚན་ཉིད་ཟེར་བ་མི་འཐད་དེ། ཧ་ཤང་བོང་ཡང་སྐྱོན་ཡིན་པའི་ཕྱིར་ཟེར་མ་རེད། དེ་ག་རེ་རེད། ཐལ་བ་ག་རེ་བཏང་རེད། གཅིག་བྱས་ནས་དེ་འདྲ་ཡི་ཐོག་ནས་ཁྱད་པར་ཤེས་ཀྱི་འདུག་ཨ། ང་ཚོ་ཡ་གི་ཁ་ཅིག་མཚན་ཉིད་གཉིས་པ་གསུམ་པ་དེ་ལ་རང་རྒྱུ་ལས་ཉོན་གྱི་འབྲས་བུ་གྱུར་པའི་ཟག་བཅས་ཀྱི་ཕུང་པོ་གཅིག་ལབ་པ་རེད་བ། བྱས་ཙང་ལས་ཉོན་གྱིས་བསྐྱེད་པའི་སྐྱེས་བུ་དང་རང་རྒྱུ་ལས་ཉོན་གྱིས་བསྐྱེད་པའི་སྐྱེས་བུ་གཉིས་ལ་ཁྱད་པར་གཅིག་ཤེས་རྒྱུ་བྱེད། ཡང་ན་རང་རྒྱུ་ལས་ཉོན་གྱིས་བསྐྱེད་པའི་སྐྱེས་བུ་མ་རེད། ཡིན་པར་ཐལ། རང་རྒྱུ་ལས་ཉོན་ལས་སྐྱེས་སྐྱེས་བུ་ཡིན་པའི་ཕྱིར་ཟེར་ན་ཁྱབ་པ་མ་བྱུང་། འོ་ན་རང་རྒྱུ་ལས་ཉོན་གྱིས་བསྐྱེད་པའི་སྐྱེས་བུ་ཟེར་དེ་ག་རེ་ལབ་དགོས་རེད་ཟེར་ན། རང་གི་རྒྱུ་ལས་དང་ཉོན་མོངས་ཀྱི་གཞན་དབང་དུ་གྱུར་པའི་སྐྱེས་བུ་ཅིག་ལབ་དགོས་རེད། ལས་དང་ཉོན་མོངས་པའི་གཞན་དབང་དུ་འཇོག་གི་རེད་པས་ཟེར་ན། འཇོག་གི་མ་རེད། ཉོན་མོངས་པའི་གཞན་དབང་དུ་འཇོག་གི་མ་རེད་བ། ཉོན་མོངས་པའི་གཞན་དབང་དུ་མ་གྱུར་ཏེ། ཉོན་མོངས་སྤངས་ཟིན་པའི་ཕྱིར། དེ་རེད་བ། དགྲ་བཅོམ་པ་ཡིན་པའི་ཕྱིར། འདི་ལྟ་སེ་གཏོང་བསྡད་ཀྱི་རེད། ཁྱོད་ལས་ཉོན་གྱིས་བསྐྱེད་པའི་སྐྱེས་བུ་ཡིན་ན་སྡུག་བསྔལ་བདེན་པ་ཡིན་པས་ཁྱབ་པར་ཐལ། ཁྱོད་ནི་ལྷག་བཅས་དགྲ་བཅོམ་པ་ཆོས་ཅན། སྡུག་བསྔལ་བདེན་པ་ཡིན་པར་ཐལ། ལས་ཉོན་གྱིས་བསྐྱེད་པའི་སྐྱེས་བུ་ཡིན་པའི་ཕྱིར། ལས་ཉོན་གྱི་འབྲས་བུ་གྱུར་པའི་སྐྱེས་བུ་ཡིན་པའི་ཕྱིར། ལས་ཉོན་གྱི་འབྲས་བུ་ཨེ་ཡིན། ཡིན་པར་ཐལ། རང་རྒྱུ་ལས་ཉོན་གྱི་འབྲས་བུ་ཡིན་པའི་ཕྱིར་ལབ་ན། ཁྱབ་པ་ཡོད་རེད་ཡོད་མ་རེད། རང་རྒྱུ་ལས་ཉོན་གྱི་འབྲས་བུ་ཡིན་ན་ལས་ཉོན་གྱི་འབྲས་བུ་ཡིན་པས་ཁྱབ་ཀྱི་མ་རེད། རང་གི་རྒྱུ་ལས་སྐྱེས་ན་རྒྱུ་ལས་སྐྱེས་པས་ཁྱབ་ཀྱི་མ་རེད། དེ་གཉིས་ལ་ཁྱད་པར་ཅིག་འབྱེད་དགོས་ཀྱི་རེད། ཡ། གོང་དུ་དྲངས་པའི་སེམས་ཅན་སྐྱེ་བ་དང་ཞེས་པའི་ལུང་དོན་གྲུབ་པའི་ཕྱིར་ན། སེམས་ཅན་སྐྱེ་བ་དང་སྐྱེ་བའི་གནས་ཀྱང་རིག་པར་བྱའོ་ཟེར། སེམས་ཅན་སྐྱེ་བ་ཟེར་ཡ་དེ་ལས་དང་ཉོན་མོངས་ཀྱིས་བསྐྱེད་པའི་སྐྱེས་བུ་ཅིག་ལ་ཨ་ནི་སྡུག་བསྔལ་བདེན་པ་ལབ་ཀྱི་ཡོད་རེད། ལས་དང་ཉོན་མོངས་ཀྱིས་བསྐྱེད་པའི་གི་མ་དག་པའི་སྣོད་ཀྱི་འཇིག་རྟེན་དེ་ལ་ག་རེ་ཟེར། སྡུག་བསྔལ་བདེན་པ་ཟེར་གྱི་རེད་ཅེ་ན། སྐྱེ་བའི་གནས་ཀྱང་རིག་པར་བྱའོ། ལྕགས་འདྲ་དེ་དེ་འདོད་པ་རེད་བ། ཞེས་པའི་ལུང་དོན་གྲུབ་པའི་ཕྱིར། བྱས་ཙང་ཡང་རྟགས་གསལ་གཉིས་པ་ག་རེ་བཏང་དགོས་ཟེར་ན། འོ་ན། ཡང་སྡུག་བསྔལ་བདེན་པ་ཡིན་ན་ཀུན་འབྱུང་བདེན་པ་ཡིན་པས་མ་ཁྱབ་པར་ཐལ། དོན་གཅིག་མ་ཡིན་ཟེར་བ། ཁྱབ་པར་ཐལ། ཕལ་ཆེར་བསོད་ནམས་གྲགས་པའི་དགོངས་པ་ཡིན་པའི་ཕྱིར། ཉི་མ་འདི་ཉིད་མཛད་པའི་རྣམ་འགྲེལ་དགོངས་པ་རབ་གསལ་ལེའུ་གཉིས་པ་ལས། སྡུག་བསྔལ་བདེན་པ་ལ་ཀུན་འབྱུང་བདེན་པས་ཀྱིས་ཁྱབ་པར་བཞེད་ཀྱང་འགལ་བ་མེད་དོ། འགལ་བ་མེད་དམ་དཔྱོད་ཞེས་གསུངས་པའི་ཕྱིར། ཡ། སྡུག་བསྔལ་ག་ཟེར་སོང་། སྡུག་བསྔལ་བདེན་པ་ལ་ཀུན་འབྱུང་བདེན་པས་ཀྱིས་ཁྱབ་པར་བཞེད་ཀྱང་། ཨ་ནི་ག་རེ་ཟེར། འགལ་བ་མེད་དམ་དཔྱོད་ཞེས་གསུངས་པའི་ཕྱིར། སྡུག་བསྔལ་བདེན་པ་ཡིན་ན་ཀུན་འབྱུང་བདེན་པ་ཡིན་པས་ཁྱབ་པ་ལབ་ཀྱི་ཡིན་ན་ཡང་། ཕལ་ཆེར་ག་ལ་སོང་། འགལ་བ་ཡོད་ས་མ་རེད་སྙམ། ལབ་ནས་འགྲིག་ས་རེད། ཡིན་ནའི་དཔྱད་པ་དཔྱད་ཞུ་གསུངས་ལ་ཞེས་གསུངས་པའི་ཕྱིར། ལན་ག་རེ་བརྒྱབ། ད་འདི་མདོ་སྡེ་པ་དང་བྱེ་བྲག་སྨྲ་བའི་ལུགས་ལ། འདི་ག་མདོ་སྡེ་པའི་ལུགས་ཡིན་བསམ་བསམ་འདྲ་ཅིག་ཡོད། མདོ་སྡེ་པའི་ལུགས་ལ་ག་རེ་ཟེར་སོང་། སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ་གཉིས་དོན་གཅིག་རེད། མཁྱེན་སོང་། མདོ་སྡེ་པའི་ལུགས་ལ་ག་ལབ་སོང་། མདོ་ནོར་སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ་གཉིས་དོན་གཅིག་ད་བྱེ་བྲག་སྨྲ་བའི་ལུགས་ལ་ཡང་སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ་གཉིས་དོན་གཅིག་རེད། གྲུབ་མཐའ་གོང་མའི་ལུགས་ལ་དོན་གཅིག་རེད་པས་ཟེར་ན། མ་རེད། འོ་འདུག་སེ་སྡུག་བསྔལ་བདེན་པ་ཡིན་ན་ཀུན་འབྱུང་བདེན་པ་ཡིན་པས་ཁྱབ་ཀྱི་མ་རེད། དེ་ལུགས་ཀྱི་ཁྱབ་པ་ཤེས་དགོས་མིན་འགྲོ་བསམ་བསམ་ཡོད་རེད། ཡ། ད་ཁོ་ན་རེ་ཟེར་ག་བ་ལས་སོ། ད་ནི་མ་ཀློག་དགོས་རེད་ད་ང་ཁོ་ན་རེ། སྲིད་པ་ཐ་མལ་པ་ད་འདི་སྲིད་པའི་པཎ་ཆེན་གྱི་ཐུན་མོང་མ་ཡིན་པའི་གི་བཞེད་སྲོལ། ཁྱབ་པ་མང་པོ་ཞིག་ཕྱི་ནས་གསུང་གི་འདུག་བ། འདི་སྲིད་ཡིན་གཅིག་མིན་གཅིག་ངེས་པ་བྱེད་དགོས་རེད། སྲིད་པ་ཐ་མལ་པ་ཉན་ཐོས་སྒོམ་ལམ་པ་ཆོས་ཅན། ཨ་ནི་ག་རེ་ཟེར་སྡུག་བསྔལ་བདེན་པ་ཡིན་པར་ཐལ། ལས་ཉོན་གྱིས་བསྐྱེད་པའི་སྐྱེས་བུ་ཡིན་པའི་ཕྱིར། དེ་དག་དེ་ཡི་ཕྱིར་ཟེར་ཏེ་ལབ་དགོས་རེད། འདོད་ན་སྡུག་བསྔལ་བདེན་པ་ཡིན་པར་འདོད་ཟེར་ན། སྲིད་པ་ཐ་མལ་ཉན་ཐོས་སྒོམ་ལམ་པ་དེ་ཆོས་ཅན། འཁོར་བ་པ་ཡིན་པར་ཐལ། མ་རེད་འཁོར་བ་ཡིན་པར་ཐལ། ཁོ་སྡུག་བསྔལ་བདེན་པ་ཡིན་པའི་ཕྱིར་ལབ། འདོད་ན་འཁོར་བ་པ་ཡིན་པར་ཐལ། འཁོར་བ་ཡིན་པར་འདོད་པ་གང་ཞིག་སྐྱེས་བུ་ཡིན་པའི་ཕྱིར་ལབ་ན། མ་ཁྱབ་ཟེར་དེ་རེད་ད། སྲིད་པ་ཐ་མལ་པ་ཉན་ཐོས་སྒོམ་ལམ་པ། འཁོར་བ་ཡིན། སྐྱེས་བུ་ཡིན། ཡིན་ན་ཡང་འཁོར་བ་པ་མ་ཡིན། ཅེས་གསུངས། འཁོར་བ་པ་ཡིན་ན་ག་རེ་དགོས་རེད། ཡང་འཇུག་ལས་དང་ཉོན་མོངས་ཀྱི་འཁོར་མཁན་ཅིག་དགོས་ཀྱི་རེད། སྲིད་པ་ཐ་མལ་པ་ཉན་ཐོས་སྒོམ་ལམ་པ་ཁོ་སྲིད་པ་ཐ་མལ་པ་རེད། ད་ནས་བཟུང་ནས་སྲིད་པ་ནས་སྐྱེ་བ་མ་བླངས་མཁན་དེ་རེད་བ། དེ་ནི་སྲིད་པ་ཐ་མལ་པ་ཆོས་ཅན་ཁོ་རང་དེ་ཡོང་གི་འདུག་བ། ཅེས་འདི་ཡིན་དུས། འཁོར་བ་རེད། གང་ཟག་རེད། ཡིན་ནའི་འཁོར་བ་པ་མ་རེད། དེའི་ཁྱད་པར་ཤེས་དགོས་རེད། འདོད་ན། འཁོར་བ་པ་ཡིན་པར་འདོད་ལབ་ན། ལས་ཉོན་གྱི་དབང་གིས་སྐྱེ་བ་ལེན་པའི་གང་ཟག་དེར་ཐལ། འཁོར་བ་པ་ཡིན་པར་འདོད་པའི་ཕྱིར། ལས་དང་ཉོན་མོངས་དབང་གིས་སྐྱེ་བ་ལེན་པར་འདོད་ལབ་ན་དེ་མ་ཡིན་པར་ཐལ། ཚེ་འདི་ལ་མྱང་འདས་མངོན་དུ་བྱེད་མཁན་གྱི་གང་ཟག་ཡིན་པའི་ཕྱིར་ཏེ། སྲིད་པ་ཐ་མལ་པའི་འཕགས་པ་ཡིན་ཆོས་ཅན་དེ་ཡིན་པའི་ལབ་ན་འགྲིག་གི་འདུག་གོ། ཆོས་ཅན་དེ་ཡིན་པའི་ཕྱིར། མ་ཁྱབ་ཚང་སོགས་དེ་འདྲ་ཡི་སྒོམ་ལམ་པ་དེ་འཁོར་བ་པ་ཡིན་པར་ཐལ། དེ་ལས་ཉོན་གྱིས་བསྐྱེད་པའི་སྐྱེས་བུ་ཡིན་པའི་ཕྱིར། ཁྱབ་པ་ཁེགས། ཡང་ཁ་ཅིག་དེ་འཁོར་བ་པ་ཡིན་པར་ཐལ། འཁོར་བ་ལ་གནས་པའི་གང་ཟག་ཡིན་པའི་ཕྱིར་ན་ཡང་ཁྱབ་པ་མ་བྱུང་། ད་གཅིག་པ་རེད་ས་སོང་བ། འཁོར་བ་ལ་གནས་པའི་གང་ཟག་ཡིན་ན་འཁོར་བ་པ་ཡིན་པས་ཁྱབ་ཀྱི་ཡོད་ན་ཟེར་བ་ན། ལྷག་བཅས་མྱང་འདས་ཐོབ་ཉན་ཐོས་དགྲ་བཅོམ་པ་ཆོས་ཅན་ཟེར་ཏེ། འཁོར་བ་པ་ཡིན་པར་ཐལ། འཁོར་བ་ལ་གནས་པའི་གང་ཟག་ཡིན་པ་དེའི་ཕྱིར། དེ་དག་དེའི་ཕྱིར་ལབ་དགོས་རེད། འཁོར་བར་གནས་པ་རེད་བ། རྩ་བ་ཡང་ན་ལས་ཅན་ཡིན་ཟེར་ལབ་རེད། འཁོར་བ་སྤང་གི་མ་རེད། ལྷག་བཅས་དགྲ་བཅོམ་པ་ཡིས་འཁོར་བ་སྤང་གི་མ་རེད། འཁོར་བ་མ་སྤངས་ཏེ་འཁོར་བ་ལ་གནས་པའི་ཕྱིར། འོ་དེ་རེད་བ། འདུག་འཁོར་བར་གནས་པ་དང་། ཁ་ཤས་ལས་ཀྱི་འཕངས་པ་མ་རྫོགས་པ་བྱས་ནས་འཁོར་བར་གནས་བསྡད་ཡོད་རེད། ཁ་ཤས་སེམས་ཅན་ལ་བརྩེ་བའི་དབང་གིས་འཁོར་བར་གནས་བསྡད་ཡོད་ས་རེད། རྩ་བ་ཡང་ན་ལས་ཅན་ཡིན། སྲིད་པའི་སྲེད་ལས་རྣམས་ཀྱི་ལས་ཅན་ཕོ་མོ་ལྷན་ཅིག་བྱེད་པ་གསལ་བྱེད་རུང་། འོ་ན་དེ་ཡ་གིར་བགྲངས་ཡོད་ཨ། ཡང་ཁོ་ན་རེ་དེ་འདྲ་ཡི་སྒོམ་ལམ་པ་ཆོས་ཅན་སྡུག་བདེན་མ་ཡིན་ཏེ། དགེ་འདུན་དཀོན་མཆོག་ཡིན་པའི་ཕྱིར་ན་ཁྱབ་པ་མ་བྱུང་ཟེར་བ་རེད། ཁྱབ་པ་ཡོད་པར་ཐལ། ཆོས་དཀོན་མཆོག་ཡིན་ན་སྡུག་བསྔལ་བདེན་པ་མ་ཡིན་པས་ཁྱབ་པའི་ཕྱིར་ཟེར་ན་ཡང་། སྔ་ཕྱི་གཉིས་ཀ་ལ་མ་ཁྱབ་སྟེ། ཡ་སྔ་ཕྱི་གཉིས་དེ་སྐད་ཞུ། སྔ་མ་དང་པོ་དེ་བཞག་པ་ཡིན་ན། དགེ་འདུན་དཀོན་མཆོག་ཡིན་ན་སྡུག་བསྔལ་བདེན་པ་མ་ཡིན་པས། སྡུག་བསྔལ་བདེན་པ་མ་ཡིན་པས་མ་ཁྱབ། དགེ་འདུན་དཀོན་མཆོག་ཡིན་ན་སྡུག་བསྔལ་བདེན་པ་མ་ཡིན་པས་ཁྱབ་པར་ཐལ། ཆོས་དཀོན་མཆོག་ཡིན་ན་སྡུག་བསྔལ་བདེན་པ་མ་ཡིན་པས་ཁྱབ་པས་ཟེར་ན་ཡང་མ་ཁྱབ། ཆོས་དཀོན་མཆོག་ཡིན་ན་སྡུག་བསྔལ་བདེན་པ་མ་ཡིན་པས་ཁྱབ་ན། དགེ་འདུན་དཀོན་མཆོག་ཡིན་ན་སྡུག་བསྔལ་བདེན་པ་མ་ཡིན་པས་ཁྱབ་དགོས་མ་རེད་ཅེ་ན་སྔ་ཕྱི་གཉིས་ཀ་ལ་མ་ཁྱབ་སྟེ། ག་རེ་རེད་ཟེར་དུས། ཞེ་ན་དགེ་འདུན་དཀོན་མཆོག་ལ་སྡུག་བསྔལ་བདེན་པ་ཡོད་རེད། ག་རེ་ཟེར་ན་རྒྱུན་ཞུགས་སྲེད་པ་ལས་བདུན་པའོ། ཨ་ནི་འབྲས་བུ་རིམ་གྱིས་པའི་ཕྱིར་འོང་དང་ད་ལྟ་དེ་ནི་ཕྱིར་འོང་དང་ཕྱིར་མི་འོང་ཁོང་ཚོ་ཚང་མ་སྡུག་བསྔལ་བདེན་པ་རེད། དགེ་འདུན་དཀོན་མཆོག་རེད། འདུག་སེ་བྱས་ན་དེ་ཡིན་སོང་ཙང་དགེ་འདུན་དཀོན་མཆོག་ལ་སྡུག་བསྔལ་བདེན་པ་མ་ཡིན་པས་ཁྱབ་ཀྱི་མ་རེད། ཆོས་དཀོན་མཆོག་ལ་སྡུག་བསྔལ་བདེན་པ་མ་ཡིན་པས་ཁྱབ་ཀྱི་རེད། ཆོས་དཀོན་མཆོག་ག་རེ་བྱ་དགོས་རེད། འགོག་བདེན་དང་ལམ་བདེན་བྱ་དགོས་རེད། བྱས་ཙང་པཎ་ཆེན་གྱིས་སྤྱི་དོན་ནང་ལ་གསུངས་པ་ན་བདེན་པ་ཕྱི་མ་གསུམ་འགལ་བ་ཡིན་མི་ས་རེད། དེ། བདེན་པ་དང་པོ་དེ་ལ་ཀུན་འབྱུང་བདེན་པ་སྡུག་བསྔལ་བདེན་པ་ཁྱབ། སྡུག་བསྔལ་བདེན་པ་ལ་ཀུན་འབྱུང་བདེན་པ་མ་ཁྱབ། བདེན་པ་ཕྱི་མ་གསུམ་འགལ་བ་བཞག་དགོས་ས་རེད། བྱས་ན་ཀུན་འབྱུང་བདེན་པ་དང་སྡུག་བསྔལ་བདེན་པ་དང་ལམ་བདེན་འགལ་བ་རོ། ད་པཎ་ཆེན་གྱི་ད་ཡིག་ཆ་ཐུན་མོང་མ་ཡིན་པ་ག་རེ་རེད། འགལ་བ་རོ། བྱས་ན་སྡུག་བསྔལ་བདེན་པ་ཡིན་ན་ག་རེ། ལམ་བདེན་མ་ཡིན་པས་ཁྱབ་རོ། བྱས་ཙང་དེ་ཡིན་སོང་ཆོས་དཀོན་མཆོག་ཡིན་ན་ཡང་མིན་ན་འགོག་བདེན་ཡིན་དགོས་རེད། ཡང་མིན་ན་ལམ་བདེན་ཡིན་དགོས་རེད། བྱས་ ཙང་དེ་ཡིན་སོང་ཙང་སྡུག་བསྔལ་བདེན་པ་མ་ཡིན་པས་ཁྱབ་ཀྱི་རེད། འོ་ན། སྔ་ཕྱི་གཉིས་ཀ་ལ་འོ་ན་དགེ་འདུན་དཀོན་མཆོག་སྡུག་བསྔལ་བདེན་པ་མ་ཡིན་པས་ཁྱབ་ཟེར་ན། འོ་ན་དགེ་འདུན་དཀོན་མཆོག་ཡིན་ན་ཟག་པ་རྗེས་སུ་རུང་ཡང་ཟག་བཅས་ཀྱི་ཕུང་པོ་མ་ཡིན་དགོས་པར་ཐལ། ཆོས་དཀོན་མཆོག་ལ་དེ་མ་ཡིན་དགོས་པས། སྐྱེས་པ་ཡིན་ན་ཟེར་བ་རེད་བ། ཁྱབ་པ་འདི་ན་རྒྱུན་ཆད་ཟད་པ་ལས་བདུན་པ་བ་སོགས་ཀྱིས་མ་ངེས་སོ། སུ་ཏྲ་ནང་ལོགས་ལ་ཡང་ཕྱིར་འོང་དང་ཕྱིར་མི་འོང་ཟེར་རེད། རྒྱུན་ཆད་ཟད་པ་ལས་བདུན་པ་དངོས་སུ་སྨྲས་སོང་ང་། དེ་ནས་ཕྱིར་འོང་དང་ཕྱིར་མི་འོང་། ཁོང་ཚོ་ཚང་མ་ག་རེ་རེད། ཟག་པ་རྗེས་སུ་རུང་བ་རེད། ཁོ་ལས་དང་ཉོན་མོངས་པ་འཁོར་ནས་སྐྱེ་བ་ལེན་དགོས་རོ། རྒྱུན་ཆད་ཟད་པ་ལས་བདུན་པ་བ་ཟེར་དུས། འདོད་པ་རིགས་མཐུན་སྐྱེ་སྲིད་ལན་བདུན་ལེན་མཁན་དེ་ལ་རྒྱུན་ཆད་ཟད་པ་ལས་བདུན་པ་བ་ཟེར་གྱི་རེད་བ། འོ་ད་འདུག་ཟེར། ད་ཡང་འདི་ལ་རྟགས་གསལ་བཏང་པ་ཡིན་ན། འོ་ན་ཡང་ཆོས་དཀོན་མཆོག་ཡིན་ན་སྡུག་བསྔལ་བདེན་པ་མ་ཡིན་པས་ཁྱབ་པར་ཐལ། ཁྱབ་ན་དཔེ་ཆོས་ཟག་བཅས་རེད་ཆོས་ཅན་ཟེར་བ་དང་། ཡང་དཔེ་ཆོས་ཟག་བཅས། ད་ང་ཚོ་དགེ་འདུན་ཡོན་མཆོད་སྐབས་ཐོག་ལ་དཔེ་དགོངས་བཤད་ཡོང་དུས་སྐབས་ལ་དཔེ་ཆོས་ཟག་མེད་དང་དཔེ་ཆོས་ཟག་བཅས་ཟེར་ནས་གཉིས་ཀྱི་ཁྱད་པར་ཤེས་དགོས་རེད་བ། བྱས་ན་དཔེ་ཆོས་ཟག་བཅས་རེད་ཆོས་ཅན་སྡུག་བསྔལ་བདེན་པ་མ་ཡིན་པར་ཐལ། མ་ཡིན་པར་ཐལ། ཆོས་དཀོན་མཆོག་ཡིན་པའི་ཕྱིར། ཆོས་དཀོན་མཆོག་ཡིན་པར་ཐལ། ལམ་བདེན་ཡིན་པའི་ཕྱིར། ལམ་བདེན་ཡིན་པར་ཐལ། འཕགས་རྒྱུད་ཀྱི་མཁྱེན་པ་ཡིན་པའི་ཕྱིར། དེར་ཐལ། རེད་སོང་། འཕགས་རྒྱུད་ཀྱི་མཁྱེན་པ་ཡིན་ན་ལམ་བདེན་ཡིན་པས་ཁྱབ་ཀྱི་རེད་བ། བྱས་ན་དཔེ་ཆོས་ཟག་བཅས་རེད་ཆོས་ཅན། ཨ་ནི་སྡུག་བསྔལ་བདེན་པ་མ་ཡིན་པར་ཐལ། མ་ཡིན་པར་ཐལ། ཆོས་དཀོན་མཆོག་ཡིན་པའི་ཕྱིར། སྡུག་བསྔལ་བདེན་པ་ཡིན་པར་ཐལ། ཁོ་གནས་གཙང་ནས་སྐྱེ་བའི་རྒྱུ་དུ་བཞག་རོ། གནས་གཙང་ཟེར་དུས་བསམ་གཏན་བཞི་པ་ལ་ཡང་གནས་རྩུབ་པ་གསུམ་དང་གཙང་མ་ལྔ་གནས་བརྒྱད་ཡོད་རོ། བྱས་ན་གནས་གཙང་མ་དེ་ཁོའི་གནས་རོ། བྱས་ན་དེའི་སྐྱེ་བ་ལེན་བྱེད་ཀྱི་རྒྱུ་དེ་ག་རེ་བཞག་དགོས་རེད་ཟེར་ན། པདྨ་བསྒོམས་ནས་བསམ་གཏན་གནས་གཙང་མ་ནས་སྐྱེ་བ་ལེན་དགོས། པདྨ་སྒོམ་ཡ་དེ་ལ་དཔེ་ཆོས་ཟག་མེད་གཉིས་ཀྱི་བར་ལ་ཡང་དཔེ་ཆོས་ཟག་བཅས་རེ་རེ་སྤེལ་ནས་སྒོམ་དགོས་རོ། སྒོམ་ཡོང་དུས་འོ་ན་དེ་སྒོམ་པའི་བློ་དེ་གིས་གནས་གཙང་སྐྱེ་བའི་རྒྱུ་བཞག་ན། འོ་ན་གནས་གཙང་སྐྱེ་བའི་རྒྱུ་ངོ་མ་དེ་དཔེ་ཆོས་ཟག་བཅས་དེ་ཆགས་ཀྱི་རེད་དང་དཔེ་ཆོས་ཟག་མེད་དེ་ཆགས་ཀྱི་རེད་ཟེར། ད་ཁ་སང་ང་ཚོ་དོགས་གཅོད་ཞུས་ཡིན་པ། གསེར་ཕྲེང་ནང་ལན་རྒྱག་ཡོང་དུས་གནས་གཙང་ལ་སྐྱེ་བའི་རྒྱུ་དེ་དཔེ་ཆོས་ཟག་བཅས་བཞག་དགོས་རེད་མ་གཏོགས་དཔེ་ཆོས་ཟག་མེད་དེ་མ་རེད། མ་ཡིན་ཏེ་ཟག་མེད་ནི་སྲིད་པ་གཅོད་བྱེད་ཡིན་པས་སོ་ལབ་རོ། བྱས་ན་འཁོར་བ་སྐྱེ་བའི་རྒྱུ་དེ་ག་རེ་བཞག་སོང་། དཔེ་ཆོས་ཟག་བཅས་རེད་ཟེར་སོང་། བྱས་ཙང་དེ་ཡིན་ཙང་ཁོ་སྡུག་བསྔལ་བདེན་པ་བཞག་དགོས། སྡུག་བསྔལ་བདེན་པ་ཙམ་མ་ཟད་ཁོ་ཀུན་འབྱུང་བདེན་པ་ལ་བཞག་དགོས། འོ་དེ་རེད་ད། སྡུག་བསྔལ་བདེན་པ་མ་ཡིན་པར་ཐལ་ག་རེ་ཟེར་སོང་། ལམ་བདེན་ཡིན་པའི་ཕྱིར། ཆོས་དཀོན་མཆོག་ཡིན་པའི་ཕྱིར་ལབ་དེ་ཡ། ཆོས་དཀོན་མཆོག་ནི་སྡུག་བདེན་མ་ཡིན་པས་ཁྱབ་ལབ་ཚར་ཡིན་པ། སྡུག་བདེན་མ་ཡིན་པ་ནི་ཆོས་དཀོན་མཆོག་ཡིན་པའི་ཕྱིར། དཔེ་ཆོས་ཟག་བཅས་ཆོས་ཅན་ལབ་དགོས་རེད་དོ། ཆོས་དཀོན་མཆོག་ཡིན་པར་ཐལ། ལམ་བདེན་ཡིན་པའི་ཕྱིར། ལམ་བདེན་ཡིན་པར་ཐལ། འཕགས་རྒྱུད་ཀྱི་མཁྱེན་པ་ཡིན་པའི་ཕྱིར། ཡིན་པར་ཐལ། མདོ་སྔགས་རབ་འབྱམས་སྨྲ་བའི་ཕྱིར། བསོད་ནམས་གྲགས་པའི་དགོངས་པ་ཡིན་པའི་ཕྱིར། ཡིན་པར་ཐལ། ཉིད་ཕར་ཕྱིན་མཐའ་དཔྱོད། འདིའི་འོག་ལ་ཤོག་གྲངས་250ནང་ལ་འདུག་བ། 250ཡིག་ཕྲེང་དང་པོ་ཡིག་ཕྲེང་གཉིས་པ་ནས་མར་བལྟས་ཤིང་འགྲིག་གི་འདུག་འོ་ན། དཔེ་དགོངས་ཀྱི་དཔེ་ཆོས་ཟག་མེད་དང་དཔེ་ཆོས་ཟག་བཅས་དེ་ཇི་ལྟར་ཇི་ལྟ་བུ་ཞེ་ན། ཁ་ཅིག་སྔ་མ་ཟག་བཅས་སྔ་མ་ཟག་མེད་བདེན་པའི་སྟངས་ཅན་དང་ཕྱི་མ་ཞི་རགས་ཀྱི་རྣམ་པ་ཅན་དངོས་གཞི་ལ་བྱེད་ཟེར། ངོས་འཛིན་ཕྱི་མ་དེ་མི་འཐད་པ་ད་དེ་རེད་དེ། དཔེ་ཆོས་ཟག་བཅས་ཟེར་མཁན་ཞི་རགས་རྣམ་པ་ཅན་དངོས་གཞི་ལ་ཟེར་ན་མི་འཐད་དེ། དེར་སྤྱོད་པའི་འཕགས་རྒྱུད་ཀྱི་དཔེ་ཆོས་ཟག་བཅས་དེ་ཟེར། དཔེ་དགོངས་ངོ་བོར་གྱུར་པའི་དཔེ་ཆོས་ཟག་བཅས་དེ་འཕགས་རྒྱུད་ཀྱི་མཁྱེན་པ་ཡིན་པའི་ཕྱིར་ཏེ། ཞེས་གསུངས་པའི་ཕྱིར། འཕགས་རྒྱུད་ཀྱི་མཁྱེན་པ་ཡིན་ས་འདུག་འཕགས་རྒྱུད་ཀྱི་མཁྱེན་པ་ཡིན་ན་ག་རེ་ཡིན་དགོས་རེད། ལམ་བདེན་ཡིན་དགོས་རེད། འཕགས་རྒྱུད་ཀྱི་མཁྱེན་པ་ལ་ལམ་བདེན་ཡིན་པས་ཁྱབ་པའི་ཕྱིར། འོ་རྟགས་གསལ་འདི་གཏོང་དགོས་རེད་ད། རྟགས་གསལ་སྟབས་བདེ་པོ་བདེ་པོ་དེ་ནས་བཟོ་བཞག་གི་ཡིན་ན། བྱས་ན་དེ་བཞག་སོང་ན་དེ་ནས་ང་ཚོ་དེ་སྡུག་བདེན་དང་ལམ་བདེན་མི་འགལ་བ་ཆགས་ཚར་སོང་ང་། རྟགས་གསལ་དེ་གཏོང་དགོས་རེད་ད། སྤྱོད་རྒྱུན་དང་འགལ་འགྲོ་གི་འདུག་ཨ། འདུག་སེ།